བཀྲ་ཤིས་བདེ་ལེགས། ཀིག་སི་ཊར་ཊར་སི། ང་མཁྱེན་རབ་ཡིན། ད་དེ་རིང་ཡང་བསྐྱར་སྒོ་ནས་ཁྱེད་རང་ཚོའི་མདུན་དེ་བཅར་ཡ་གི་གོ་སྐབས་ཅིག་རག་སོང་། དཔེ་མི་སྲིད་དགའ་པོ་བྱུང་། ཨ་ནི་ངའི་རེ་བ་ལ་ད་ཁྱེད་རང་ཚོ་ཚང་མ་ཐམས་ཅད་ལ་ནི་བདེ་པོ་ཡིན་པའི་རེ་བ་ཡོད། ད་དེ་རིང་ཟླ་བ་གསུམ་གྱི་རྗེས་ལ་ཨ་ནི་ང་ཚོའི་ད་ཅིག་འགོ་ཚུགས་པའི་གློག་བརྙན་ནག་ཉེས་ཅན་གྱི་རང་དབང་ངམ་ Tainted Freedom འདི་གྲུབ་ཟིན་པ་རེད། ད་ཐོག་མ་དེ་ལ་ནི་མི་འགའ་ཤས་ཅིག་ལ་ནི་ཐུགས་རྗེ་ཆེ་ཞུ་ཡ་ལ། ད་གཙོ་བོ་གཙོ་བོ་འདི་ནང་མི་རེད། འདི་སྒང་ལ་དམིགས་བསལ་གྱི་ནི་ངའི་ཅོ་ཅོ་སྐལ་བཟང་ཚེ་རིང་ཁོ་རང་ད་ཅིག་ད་ལྟ་བར་དུ་ལ་ཁོ་རང་གི་ལམ་སྟོན་རེད། བྱམས་སྐྱོང་རེད། བརྩེ་བ་རེད། འདི་གའི་གི་ད་ཅིག་བཀའ་དྲིན་ལ་བརྟེན་ནས་ད་མི་དེ་སླེབས་ཡོད་རེད། ད་གོ་སྐབས་འདི་ཟིན་ནས་ཁོ་རང་ལ་ཅིག་ཐུགས་རྗེ་ཆེ་དང་I love you ཞེས་ཞུ་ཡ་ཡིན་པ། ད་ཅིག་ང་རང་ཚོ་ཡང་བོད་པའི་སྤྱི་ཚོགས་ལ་ནམ་རྒྱུན་ནས་ཅིག་བརྩེ་བའི་གི་ནི་ཅིག་སྙིང་གཏམ་འདི་ཚོ་བཤད་ཐུབ་ཀྱི་མེད་ཙང་། ད་ད་ལན་གྱི་གོ་སྐབས་འདི་ལེན་བྱས་ནི་ངས་ཡག་པོའི་སང་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན་པ། ད་དེ་ག་ནང་བཞིན་གྱི་ནི་ང་རང་ཚོའི་ད་གློག་བརྙན་འདི་གི་ཆེད་དུ་ཨ་ནི་འཁྲབ་སྟོན་བྱེད་མཁན་རེད། དེའི་ཆེད་དུ་ཨ་ནི་ཅིག་ལས་ཀ་བྱེད་མཁན་རེད། ད་གང་ཅི་མཉམ་ཞུགས་བྱེད་མཁན་ཚང་མ་ཐམས་ཅད་ལོ་ལ་ནི་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན་རོ། ད་ཅིག་ཁོ་རང་ཚོ་ཚང་མ་ལོ་གི་མིང་དེ་བགྲང་དེ་མི་དགོས་པ་བྱས། ཚང་མའི་ཅིག་སོ་སོའི་མིང་དང་ཨ་ནི་ཅིག་ལས་ཀ་ག་རེ་ག་རེ་བྱས་ཡོད་མེད་འདི་གའི་གང་ཟག་ཨ་ནི་ད་ཅིག་ང་ཚོའི་གློག་བརྙན་འདི་ཁྱེད་རང་ཚོས་གཟིགས་དུས་ཨ་ནི་མཐོང་གི་རེད། ཨ་ནི་གསུམ་པ་དེ་ལ་ད་ད་ལྟ་ང་ཚོས་ཕྱི་ཟླ་དྲུག་པ་དང་བདུན་པའི་ནང་ལ་བརྩམས་ཡོད་ཀྱི་ཀིག་སི་ཊར་ཊར་གྱི་ལས་འགུལ་འདི་ལ་ད་རྒྱབ་སྐྱོར་བྱེད་མཁན་གྱི་མི་སྣ་105ཅིག་ཡོད་རེད། འདི་གའི་ཚང་མ་ལོ་ལ་ཡང་ཁྱེད་རང་ཚོ་ཚང་མ་ལོ་ལ་དངོས་གནས་དྲང་གནས་ཐུགས་རྗེ་ཆེ་ཞེས་ཞུ་ཡ། ད་ཁྱེད་རང་ཚོ་གི་རོགས་པ་དང་རྒྱབ་སྐྱོར་འདི་མེད་པ་ཡིན་ན་ད་ད་རིང་གློག་བརྙན་འདི་ད་ཅིག་དེ་འདྲའི་འདྲ་བོ་ཅིག་གྲུབ་ཐུབ་ཡོད་མ་རེད་རོ། ད་ཡིན་དུས་སྐབས་སུ་ད་ཁྱེད་རང་ཚོ་ཚང་མ་ལོ་ལ་ནི་དཔེ་མི་སྲིད་སྙིང་ཐག་པ་ནས་ནི་ད་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་འདིའི་རྗེས་ལ་གནས་ཚུལ་བཟང་ང་འདི་ཨ་ནི་ཀིག་སི་ཊར་ཊར་ལ་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་ཚང་མ་ལོ་གི་ཆེད་དུ་གློག་བརྙན་འདི་སང་ཉིན་ཞོགས་ཀས་Eastern Time ཆུ་ཚོད་6པ་ནས་ཨོན་ལའིན་ལ་གྲ་སྒྲིག་ཡོད་རེད། ཨ་ནི་སང་ཉིན་ཞོགས་ཀས་གལ་སྲིད་ཁྱེད་རང་གིས་ང་ཚོ་ཀིག་སི་ཊར་ཊར་གྱི་ལས་འགུལ་འདི་ལ་རོགས་པ་བྱས་ཡོད་པ་ཡིན་ན། ཁྱེད་རང་སང་ཉིན་ཞོགས་ཀས་ཆུ་ཚོད་6པ་ལ་འདུག་ཁྱེད་རང་ལ་ཨི་མེལ་ཅིག་འབྱོར་ཡོད་རེད། ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་ཅེས་ཞུ་ཡ་ཡིན་རོ། འོན་ཏེ་ཨི་མེལ་འདི་ཅིག་ལྟ་ན་ཨ་ནི་ཨི་མེལ་འདི་གི་ནང་ལོགས་ལ་དང་ཅིག་ཨིན་སི་ཊྲག་ཤན་ལབ་རེད། ཨིན་ཇི་སྒང་ལ་འདི་ཚང་མ་ཡོད་རེད། ཨ་ནི་ཅིག་རེ་རེ་བྱས་ནས་ལྟ་གི་ལྟ་གི་གློག་བརྙན་འདི་ག་འདྲ་ཞིག་ལྟ་དགོས་འདུག་ཁྱེད་རང་ཚོས་ཨི་མེལ་གྱི་བརྒྱུད་ནས་ཧ་གོ་གི་རེད། འདི་བྱས། ད་འདིའི་རྗེས་ལ་ད་སྔོན་ལ་ཞུས་པ་ནང་བཞིན་རེད་རོ། ང་ཚོ་ལས་འགུལ་འདི་སྔོན་མ་འགོ་བརྩམས་དུས་དེ་དུས་ཀྱི་ངས་ཞུ་ཡ་བྱུང་། ད་འདི་Tainted Freedom འདི་ངེད་ཀྱི་ད་ཅིག་ང་རང་རང་གིས་འགོ་བརྩམས་པའི་ལས་འགུལ་འདྲ་དང་མ་སོང་ན་དང་པོ་འདི་ཆགས་བསྡད་ཡོད་ད། ཨ་ནི་ད་གློག་བརྙན་འདི་བརྒྱུད་ནས་ད་ཅིག་ཞེ་པོ་ཞེ་པོ་ཆེན་པོ་རྫིག་པོ་འདི་འདྲ་ད་གས་ཆགས་ཀྱི་རེད་ང་བསམ་གྱི་གས་མི་འདུག་རོ། ཡིན་ན་ཡང་ད་ཅིག་ང་ཚོའི་རེ་བ་ལ་གློག་བརྙན་གཟིགས་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལོ་གི་ད་ཅིག་གློག་བརྙན་འདི་གི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་གྱི་མི་འདི་གི་ཡིན་རོ། ང་ཚོ་ཚང་མ་གི་དཀའ་ལས་ག་ཚད་རྒྱག་ཡོད་མེད། ཨ་ནི་ཅིག་ང་རང་ཚོ་ཚང་མ་གི་ད་ཅིག་ཌེ་ཌི་ཀེ་ཤན་ལབ་རོ། འདི་ག་ཚད་ཅིག་སྤྲད་ཐུབ་ཡོད། འོན་འདི་ལ་ཨ་ནི་ཚང་མས་གི་ད་ཅིག་ཧ་གོ་ཐུབ་ཡ་གི་ད་འདི་རེ་བ་འདི་ཡོད་རོ། དེ་བྱས་ཡང་ད་ཅིག་Tainted Freedom འདི་ང་ཚོའི་ལས་འགུལ་དང་པོ་རེད་ལབ་དུས་སྐབས་སུ་ད་ཅིག་འགོ་བཙུགས་པ་དང་མ་སོང་ན་ད་གོམ་པ་དང་པོ་འདི་མ་སོང་ན་ཆགས་བསྡད་ཡོད་རོ། ད་ནི་མ་འོངས་པ་ལ་ཡིན་ན་ད་ཅིག་ཕལ་ཆེར་ལས་འགུལ་འདི་དང་འདི་འདྲ་བ་ཡང་མང་པོ་སླེབས་ཀྱི་རེད་རོ། ཡང་འོང་དེ་དུས་ཀྱི་ད་ཅིག་གལ་སྲིད་ཅིག་ང་ཚོས་འཇོན་ས་རེད། ཡང་ཅིག་མིན་ན་ད་ཅིག་བྱེད་ཐུབ་ས་རེད་བསམ་པ་ཡིན་ན་ནི་མུ་མཐུད་ནས་ཡང་མ་འོངས་པ་ལ་ང་ཚོ་ལ་ཅིག་ཁྱེད་རང་ཚོའི་རྒྱབ་སྐྱོར་དང་བརྩེ་བ་འདི་ཡིན་གཅིག་མིན་གཅིག་མུ་མཐུད་ནས་གནང་རོགས་གནང་ཞེས་ཞུ་ཡ་ཡིན། འདི་རེད། ཨ་ནི་ད་དེ་མ་གཏོགས་ཁྱེད་གཞན་ཁྱེད་ད་ལྟ་དམིགས་བསལ་ཁྱེད་ཞུ་ཡ་མེད་རོ། ད་འདི་མཐའ་མ་དེ་ལ་གལ་སྲིད་ཡང་གློག་བརྙན་འདི་ལྟ་ཡ་ལ་དཀའ་ངལ་འདྲ་བོ་དེ་འདྲ་གལ་བྱུང་། ཨ་ནི་ཡང་ཅིག་ཁྱེད་རང་ཡང་ཨི་མེལ་ལ་འགྲོ་མ་ཐུབ་ཡ་དེ་འདྲ་འདྲ་བོ་གི་དེ་འདྲ་ཡིན་པ་ཡིན་ན་ང་ལ་ཐད་ཀར་རོ་ཨི་མེལ་བཏང་ན། ངེད་ཀྱི་ཨི་མེལ་ཨེ་ཌི་རེ་སི་དེ་མཁྱེན་རབ་དཔལ་ལྡན@gmail.com འདུག་སེ་རེད། ཨ་ནི་དེ་ག་ནང་བཞིན་གྱི་ཡང་དྲི་བ་དང་ཅིག་བསམ་ཚུལ་དེ་འདྲ་གལ་ཡོད་པ་ཡིན་ན་ཡང་ང་ལ་ཁ་པར་རྒྱབ་རོགས་གནང་ཞེས་ཞུ་ཡ་ཡིན་རོ། ངའི་ཁ་པར་ཨང་གྲངས་དེ་646-918-4023་འོ་འདུག་སེ་ཡིན། ད་ཅིག་རེ་བ་ལ་ཁྱེད་རང་ཚོ་གློག་བརྙན་འདི་ལ་དགའ་པོ་ཡོང་འགྲོ། ཨ་ནི་ཡང་ཅིག་ད་ལྟ་ཞུ་བ་ནང་བཞིན་དྲི་བ་དང་ཅིག་བསམ་ཚུལ་དེ་འདྲ་གལ་ཡོད་པ་ཡིན་ན་ཡང་ནི་ལམ་སང་ང་ལ་འབྲེལ་བ་བྱེད་རོགས་བྱེད་ཞེས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། ང་མཁྱེན་རབ་ཡིན། Have a good night.